ཡ་དགའ་དགའ། ནང་མོ་ཁོ་གཅིག་ཁ་ཡི་བཟོས་ལ་མེད་ཨ་མ་ལོ། བོད་ཉི་མ་ལོ་ཚོ་ཡོ་ལོ་ལི་སི་གཅིག་མི་གདའ་ཁྱོད་ར་ཡག་མོ། ཉི་མ་ལོ་ཚོ་མི་གདའ་དངོས་པོ་རང་གཞུང་ཁ་ངོ་རེད་ཟེར་སོང་། རང་གཞུང་ཁ་ངོ་འཛིན་སྟངས་རེད་ཟེར་སོང་། ཟེར་གྱི་མི་གདའ་དགའ་དགའ། ཉི་མ་མང་པོ་ངས་ཁྱོད་ཁ་གྲག་རྒྱུ་རེད་མ་དེ་གང་ཚེ་ང་ཚོས་བཙལ་བཟོ་གོ། ཡ་ཡ་གི་ཡ་ཡ། ཁ་ཉིན་ཁྱེད་ཡ་ཁ་ཚོང་ཁ་པར་རྒྱག་དེ་འདྲའི་ཐག་བཅད་ཡོད་གོ་མ་ལོ། ཨ་ཆི་ཟིག་གི། ཁ་ཉིན་ཁྱེད་ཡ་ལ་ཐག་བཅད་ཡོད་ཟེར། ཁ་ཉིན་ཁྱེད་ཡ་ལ་ཐག་བཅད་ཡོད། ཨོ་དེ་ངས་དེ་ཉིན་ཁ་ཉིན་ངའི་སྤུན་གཉིས་མཉམ་ལ་འདུག་དེར་རྫས་ཟིན་ལ། ད་ཆ་ཕན་ནས་མ་ཁ་ཉིན་ཁྱོད་ཕན་དེ་འདྲའི་ཆ་ཕན་འདུག་གི་རེད། དགའ་སྒྲོན་སེམས་བསགས་ལོ་མ་སེམས་མ་འདྲ་ངས་བཤད་ཡོད། བོད་ཉི་མ་ལོ་ཚོང་ཡོད། རེད་རེད་རེད། དེ་མ་ལོ་ཁྱོད་ད་གོང་མ་དྲན། ཁྱོད་ཆ་ཚེ། ཁྱོད་ཤ་ཉེ་ང་ཆ་དོག་ནས་གི། ཁྱོད་ཁྱེད་རོགས་ཚ་ནི་སྨྱོ་གེ་འཇའ་གེ་ར་ཅི་ཡོད་རེད། ངས་ད་འོང་འདི་ཟ་ཡེ་སྤྲང་མོ་གི་བོད་ཉི་མ་ལ་སྐད་ཆ་རེ་རེ་བཤད་དགོས། གྲྭ་བཞི་རེ་ཚ་ལྔ་རེ་ཚ་མཉམ་པའི་ཨ་ཛོ་ཡོངས་རྫོགས་བཟོ་རུ་གི། ང་ཤ་ཉེ་ཤ་ཉེ་ལ་སྐད་ཆ་བཤད་གི་རྫོ། ང་ད་ཤ་ཉེ་ཤ་ཉེ་ཁུ་རུ་གི་ནང་མོ་འགོས་པ་འགྲོ་ས་ཡི་ད་ང་ཤ་ལ་ཁེ་ཆུང་རེད་ཡོད་སི་ལེ་ཨ་རོ། ད་ཧ་གོ་དེ་ཧ་གོ་དེ། ད་ཡིན་ན་ཙེ་དྲ་དེ་མ་ཤི་མ་ནང་པ། ངས་ད་ནི་བུ་བི་ཁྲིད་ཤོད། བི། ཨོ། བི་ཙེ་ཁྲིད་མ་ངའི་ས་ལ་དེ་སྔ་དིན་རིང་པོ་ཨ་ཤེ། ཡ་ཡ་ཡ་ཡ། ངའི་ཚ་ནི་ངའི་རྒན་མཆོག་ལ་ཀོ་ངོ་མ་ཀོ་ཤ་ཀྱ་རི་ལེ་ཨ་ཤེ། ཤི་མ་ནང་པ། འཇོན་ད་གི་གི་ད་ལོ་ཆ་ལོ་གི་ད་དེ་བཟོ་བཟོ་ཤི་ཤི་ཡིན་ནི་རི་ལེ། འཇོན་ད་གི་གི་བི་ཁྲིད་དེ་གི་ལེ་རེ་ཤོད། གངས་ཁྲོད་དཔལ་ལྡན་དཔེ་འདི་རེད་རྫོགས་ཅི་འགྲོ་ཁྲིད་དུ་གི་མི་བདེ། དོན་ཡིན་གཙོ་ཕན་སྐབས་འགོ། རེད་རེད་རེད། ད་ང་རྡ་ས་ཁྲིད་མི་ད་དེ་ང་ཁྲིད་རེད་དེ་ཀོ་རི་ལ་ཤི་གི་ཨ་ཤེ། ག་རེ་དུ་རུ་སྐད་དང་ཅི་འདྲ་ཏོག་ཤ་ཅི་སྟོན་དང་། ཨ་འདི། ཨོ། རྙིང་པ་རེད་གསར་པ་རེད། ད་གསར་པ་མ། གསར་པ་མ་རེད། ཨ་ནི་ང་དེ་ཆ་ཚོགས་ད་ཨ་ས་འདི་སྙིང་དེ་ངོ་མ་རྫུན་དེ་ར་ནི། རྫུན་ཚོ། ནི་མ་རྫུན་ལ། རྫུན་ནི་ཁ་རེད་ནི་མ་རྫུན་དོ། ངོ་མ་རྫུན་ལ། ཅི་འདྲའི་ཉེ་ཉེ་མི་ས་རེད། ཉེ་མི་ས་རེད། ང་། ཅི་འདྲའི་ཉེ་ཉེ་ལུས་ཉེ་དང་ཤོད་དེ་ཡང་། ཨ་འདི་ཆ་ཚོགས་དང་ངེ་སྐད་ནི་ཆ་ཚོགས་གི་ད་ཡར་ཙག་གི་མི་ཀོ་འགྲོ་ལ་རེད་ལེ། དེ་ནས་ཡར་འཛིན་དུ་ས་རྫོགས་གི་ལ་རེད་དེ་ད་ཆ་ཚོགས་གི་ཙི་ད་འགྲོ་རེད། ད་རང་རང་ཡར་འགྲོ་འགྲོ་ས་དེ་ལམ་རྒྱལ་དེ་ནས་སྙིང་དེ་ཆ་འགྲོ་ས་འབོ་འདུག་ས་རེད། ཆ་ཚ་ནང་ད་ཆ་ཚ་ངང་ལ་ད་ཨ་ཙི་ངོ་མ་རྫོགས་ལ། ད་ད། དེ་ཚ་ཞག་གི་ཚ་ཁ་གི། ཙི་མ་སེ་ཡར་དོང་འདི་ད་ངོ་མ་རྫོགས་ལ་སྐད་ཆ་དྲང་པོ་ཡིན་གི། དེ་གསར་པ་ཨང་གི་སུ་རྙིང་པ་ཨང་གི་དྲ་མ་ཤི་མ་དེ་ང་གི་ངོ་མ་རྫོགས་ལ་ད་ད། ཁ་ར་འདི་ཁ་ཤོ་ཚུལ་སྟོན་དུ། ཁ་ཆོ། ཁ་ཆོ་ངོ་ཁ་ཆོ་ངོ་ཡ་ཅིག་སྟོན་དུ། ཨའི་རྙིང་པ་རེད་དར། ངོ་མ་རྫི་ར། བོད་ཉི་མ་ར་ངའི་གཟའ་སྤྲང་ལྟ་ཤེས། འདྲེ་མོ་གར་ཁྱེད་གཉིས་གཅིག་ཏུ་མི་འདྲ་ལེ་ཁྱེད་གཉིས་མང་པོ་ཞིག་གར། གར་ཁྱེད་གཉིས་ཚུལ་སྟོན། ཁྱི་མིག་སྟེང་གི་ལྟ་ཁྱི་མིག་ཚུལ་སྟོན་དུ། ཁྱི་མིག་གསུམ་བཞི་ལྔ་ཧོ་ཁྱི་མིག་ལྔ་པ། བོད་ཉི་མ་ར། པ། མི་གྲོ་ལེ། མི་གྲོ་ཡོད་གྲོ་ད་པོ་རེད། བོད་ཉི་མ་ལོ་ཚོ་ཁྱོད་མི་ཚེ་ཡང་སྙིང་སྒུར་དུ་ཚར་མོར་ད། བོད་ཉི་མ་ལོ་ཚོང་རེད་མོར་དངོས་པོ་མི་གྲོ་འགི་ཡི། ངོ་མ་ལེ་མི་གྲོ། ན་ཁྲ་རེད་དུ་ཁང་ཁྲ་རེད། ད་ནག་ཁྲ་ཟེར་ན་སྐྲ་མོ་རེད་མི་ད་ཁང་ཁྲ་ཟེར་ན་རེད་མི་ད་ད་ཆ་ཚོ་གི་ད་ཨ་འདི་ཨ་སི་ཟི་ར་ནང་རྒྱན་ཚོ་གི་ལ་རེད་དེ་སྣམ་འདྲ་སྐྲ་མོ་མང་གི་དེ་དང་འགྲོ་གི་རོ། སྣ་སྐྲ་མོ་མང་གི་དེམ་ཅང་གི། ད་འོ་འདྲ་སྐྲ་མོ་རོ། ཆག་ཕ་ཁྲ་ཤི་དེ་ཅི་ད་ཁྲ་ཡོ་ཁྲ་གི་ཕ་ཚོ་ཧོང་ཚུ་ཏོང་དང་སྣ་ཚུ་ཙ་འོ་ད། ཙ་འོ་ད་སྣམ་འདྲ་སྐྲ་མོ་རོ་འདི་ཆ་ཚོ་གི་ད་ས་གི་ས་པ་ཅེ་ལ་ཕ་ཕ་ད་འདྲ་ཟེར་སྣམ་ཚུ། ཇང་མོ་ཤི་དོ་ཅི་ཇ་ཉིན་པ་ཙོ་འདི་འདྲ་སྐྲ་མོ་ད་དངོས་པོ་རེད། ང་ཙ་ལ་ཡ་གི་ད་ད་ང་ཙན་ལ་ཅང་མེད་ཆོག་ལ། ག་ལ་ཅི་ཆོས་དང་འདྲི་ཞིག་དང་སྙན་མོ་ཡོད་དྲག་དང་སྲ་མོ་ཡོད་དྲག་དང་སོ་ཁ་ལོ་ལ་ཅི་འདྲེ་རུ་བདེ་མོ་ཆོད་དྲག་སོ་ཁ་ལོ་ལ་འདྲི་ཡག་ལྟ་ཡོད་འདི་སོ་པི་ས་ར་རུ་བདེ་མོ་ཆོད་དྲག་ཅི་ལྟོས་དང་། སྣ་ཤ་རི་ཅིག་འགྲོ་འདྲ་གི། སྣ་པོ་མ་འགྲོ་འདྲ། ཅི་སྣ་པོ་མ་འདྲ་ཅི། སོ་ཕིན་སོ་ནི་འགྲོ་ས་སོང་གི་ཟེར་ཚོང་ཐོང་ཡོད་འགྲོ། ད་ས་དེར་ཤི་འགྲོ་ཡིན་མ་འདྲ་ལ་ཅ། བོད་ཉི་མ་ལོ་ཚོ་ཁྱོད་ཚོ་སོ་ཚན་ཆེ་ཚང་མ་དགའ་ལེ་ཡི་དེ་སྤྲོ་ལེ་རེད་མོ་རེད། བོད་ཉི་མ་ལོ་ཚོང་རེད་མོ་རེད། ད་ཁྱོད་འབར་ཚ་སི་འབར་ཚ་སི་གྲི་པོ་ཅི་བཟོ། ཡ། བོད་ཉི་མ་ལོ་ཚོ་ཨ་རོ་མ་གཏོགས་ངས་ཁྱོད་ངས་ཁྱོད་བསམ་པ་ག་ལ་སྐད་ཆ་ཡིན། ད་ངོ་མ་ཨ་དེ་ཨ་སི་གི་ངོ་མ་རོ་ནི་ཉིད་འདོ་རི་ངོ་ད་ལྟ་སྐད་ཆ་དྲང་པོ་འདི་ནི་འདྲ། འབར་ཚ་སི་འབར་ཚ་སི་ད་ཨང་། བོད་ཉི་མ་ལོ་ཚོ་འབར་ཚ་སི། ཨ་ཟིག་ཚོང་པོ་ཁྱི་མི་གྲུབ་པ་དེ་འདྲ་རེད་སོང་ཟིག་མི་ཤེས་ནི་རེད་མ་མྱོང་ཕོ་ལོ་33་ཡིན་འདུག་མི་ཤེས་ནི། ལྗང་བུ་མི་ཤེས་རྡོ་རྗེ་དོན་གྲུབ་གི་ཟིག་གྲོགས་མོ་ཡིན། ཨར་དེ་ན་ཨ་པ་ཨ་མ་ནང་ཁོ་གི་དེར་མཐོང་ཆེན་རེད་ཅི་བཟོ་མི་དེ་ཁྱོད་ཁ་རོག་གྲི་པོ་བཟོ་སར་གཏོགས་ཅི། ཨ་འདི། ཨོ། ད་ང་ཆུང་ཨ་ཡིན་ཚ་རི་ནི་རྫོགས་གི་ལ་རི་དེ་ད་ཀོ་ཙི་ཆེ་ནས་མ་གི་པ་ཏ་ཁྱོ་ལེ་ངོ་མ་ཚོ་ལེ་ད་ད་དེ་ལས་ཀ་ཆེ་ད་ང་གི་ལན་འདི་ལ་རི་ལེ་ཡ། ངས་མོ་གི་ཆོ་རེད་དུ་མ་ཡིན། དེ་ངས་འདི་མོ་གི་ཆོ་མ་ཡིན། ངས་འདུག་མེད། དེ་ངས་འདུག་མ་ང་རི་ར་གི། ཡང་མི་ཤེས་འདུག་གི། བོད་ཉི་མ་ལོ་ཚོ་ད་དངོས་པོ་འབའ་ཚ་སི། གར་ཀ་ཚ། ང་གོང་མོ་ཁྲི་སང་བཟོ་བཙོང་ནི། ང་གོང་མོ་ཁྲི་སང་བཟོ་བཙོང་ནི་ང་གཉིས་ཕི་ཁེ་རྒྱལ་ང་ཁེ་དེ་ནི་གོང་མོ་ཁྲི་སང་བཟོ་བཙོང་ནི། ཨ་འདི། ཨོ། གོང་མོ་ཁྲི་སང་རྒྱལ་པ་ས་མི་བདག་གི། ཁྲི་སང་རྒྱལ་བོད་ས་མི་བདག་པ། ད་བོད་ཉི་མ་ལོ་ཚོ་ང་གཉིས་ངོ་ཤེས་ནི་ཡོད་རེད་རེད་ཁྲི་ལྔ་སྤྲོད་ཤོར། ཁྲི་ལྔ། རྒྱལ་པ་ས་མི་བདག་ངན་མ། ཁྱོད་རུ་སེམས་ནང་དུ་ཚོད་ཁུར་དགོས་དྲན་འགྲོ། ང་སེམས་ནང་ནས། ང་སེམས་ནང་ཁྲི་100་རེད་ས། ཁྲི་100། ཨོ། ངས་ཁྱོད་རྙིང་པ་མ་རེད། ད་ཁྱི་ཟིག་དྲན་ཟིག་ངས་ཁྱོད་རྒྱ་ལ་འདི་ཡག་ཤེས་ཡན་ཅི་འདྲ་ཟིག་གི་ཁ་རུ་ཚོད་ལྟ་ཤེས་ཟིག་བོད་ཉི་མ་ལོ་ཚོ་ཁྱོད་རྒྱ་ལ་འདི་ཡག་ཤེས་ཟིག་མང་གི། ཁྲི་800་དང་1000་བར་འགྲོ་རེད་དེ་ཟིག་ཉི་མ་ལོ། ཁྱོད་ད་མི་ཚེ་ལ་ཁྱོད་མཛུ་གུ་སྔོན་མོ་ཆུ་ལ་བསྒྲིལ་མི་དགོས་མི། ལག་པ་དཀར་པོ་དཀར་པོ། བཟོ་ཁ་ངོ་དཀར་པོ་དཀར་པོ། བཟོ་ཁང་པ་ནང་ལ་གཙང་སྦྲ་བཟོ་མི་ཡོག་ཟ་མ་སྐྱ་གུ་གུ་ལེགས་བཟོ་ད་ཁྱོད་འདོད་དུ་ཆོག་སང་ད་ཁྱོད་ཐེ་ཡ་ནོ་བརྗོད་དགོས་ས་མི་འགར། གཟི་ལྟ་ཤེས་མི་སྤྲང་རྒྱ་རེད་ང་། རྒྱལ་བོ་མི་ཤེས་རྡོ་རྗེ་དོན་གྲུབ་ཤི་པོ་སྒྲོལ་མི་ད་ལོ་ཉེ་ཟེར་རེད། མ་ད་ལོ་ཉེ་ཟེར་མ། ཨ་འདི་ཉེ་ན། ལོ་བརྒྱད་གི་སི་རི་ཚ་ལེ་ཉིན་ནི་བརྒྱད་གི་སི། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། མི་གསོད་རེ་འོང་ཐང་ཟ་ལྷག་ཡོད་ཟོ་ཨ་འགྲོ་ཁ་གྲོང་མོ་ཨོ། བོད་ཉི་མ། མ་ནི་ཉིན་ཡིན་དོ་རེད་གང་ཙེ་ཆ་ཟོ་གི་དོ་དེ་འདྲ་འདྲ་མ་རེད་དེ་ང་གི་ཟི་ཚང་གི་ཟི་ཉན་གི་གྲ་མོ་ཆེ་ཤི་མ་དེ་ངོ་མ་ཟོ་གི་རེད་དེ་ད་ད། ཨ་ཁེ། ད་ཡང་ཉིན་ཟི་ཟི་པ་གྲ་མོ་རོ་རེད་ན་ཆ་ཟོ་གི་དོ་ཕ་ཐེ་ཨ་ནང་རྒྱལ་ལ་ཡོང་དོ་ནི་ང་གི་ཀོ་རེ་སི་སྣང་གྲ་མོ་འགོས་དེ་དེ་དྲིན་རོ་ཨ་འདི་ཕ་ཕར་དེ་ནི་ཨ་ཐེ་ཨ་ཕ་སི་སི་ལང་ས་སི་སྣང་འདྲ་རྒྱག་ད་འདི་རུ་སྣང་འདྲ་དུག་ནི། མཚན་རྟགས་དེ་ལ་མ་ཡིན། མཚན་ང་རུ་སྐད་ལ། མཚན་མི་གཉིས་ཀ་ང་རུ་སྐད་ལ་རྟགས་ཉོ་གཉིས་དུས་དུས། རྟགས་ཉོ་རྟགས་ཉོ། རྟགས་དེ་དུས་ལུས་པོ་ཁ་ནས་པེ་ཚ་པེ་ཚ་འོད་འདྲ་ཐོག་དུས་ཨ་ཏྲ་པེ་ཚ་ལུས་པོ་ཁ་ནས་ཨ་འདྲི་པེ་ཚ་རུ་རུ་བར་འགས་ཤི་སོང་དུས་ཀྱི་ཚོན་ལྷུང་རེད་ཉོ། དེ་འདྲ་རེད་མ་མྱོང་ངོ་མ་རྫོགས་གི་ལ་རེད་དེ། ཆ་གོ་མི་གོ་དུ་མ་ད་ང་ཉེ་དང་མོ་ལེ། དེ་ཟ་དེ། བརྒྱ་ཆ་100་དེ་ཟ་དེ་མཚན་མི་གཉིས་ཚ་དུ་འགི་དེ་མི་དེ་འདྲ་རེད་འདུག་བོད་ཉི་མ་ལོ་ཙི་ཡ་ཁོ་ཐད། ང་རྒྱུ་དོ་རྒྱ་ཙ་རེད་རིག་ཡ་ཕི་ཤི་ཚ་སུ་པ་ན་ཧོང་སྣ་ཚུ་ཤང་མ། ཧོང་སྣ་ཕི་ཤི་ཚ་སུ་པ་ན་ཧོང་སྣ་ཚུ་ཤང་མ། དེ་བརྒྱ་ཆ་100་འགི་དེ་མི་རེད་ཨ་དེ། ཉི་མ་ཡ་དེ་འདྲ་འདྲ་འུ་ར་ཨ་སི། ང་སི་ངས་ཨ་ཉེ་ལ་དེ་འདྲ་བྱོས་རེད་སེ། ཐད་ཕི་ཤི་ཚ་སུ་པ་ན་ཚུ་འགི་ཡོང་མ་ཟ་བྱོས་རེད་སེ། བོད་ཉི་མ་ལོ་ཚོ་མཚན་ཕི་གཉིས་དེ་དུ་སྙིང་ཁ་ནས་ཨ་ན་ཏོག་དེ་ལ་མ་ཡི། རེད་རེད་རེད། ཨ་འདི་ཚ་ཨ་འདི་ཚ་འགི་བར་སེ། རེད་རེད་རེད། ད་ཨང་དེ་ང་གི་འགི་ད་ཆ་ཧ་མོ་རོ། ངའི་ཀ་ཡ་དེ་དཀར་པོ་རེད། ཀ་ཡ་དེ་ནག་པོ་རེད། དང་གི་ཉེ་ཉེ། ཟག་གི་ཉེ། ཨ་ནི་ཛོ་ན། ཨོ་ངའི་ཀ་ཡ་ནག་པོ་ཀ་ཡ་དཀར་པོ་རེད་དང་གི། ཨ་དོ་ཨ་རེ་ཨ་ངོ་མ་ནག་ཧི་དང་ཨ་ངོ་མ་དཀར་ཧི་དང་ཆི་ད་ཨེ། དོར་གི། བོད་ཉི་མ་ལོ་ཚོ་ཉེ་ཉེ་གཅིག་དཀར་པོ་གཅིག་ནག་པོ་ཉེ་དཀར་ནག་ཉེ་ཛོ་དེ་ད་ཁུར་མེད་མི་ཏོ་རྒྱུ་གི་ཟེར་རེད་ལེ། ཡོད་མི་ཏོ་རྒྱུ་གི་ཟེར། བླ་མ་མཁྱེན་བླ་མ་མཁྱེན། འབའ་ཚ་མ་ཟེར་བོད་ཉི་མ། ཅི་ལྟ་སྡོད་རྒྱུ་རེད། ད་སོ་སེང་ཆེན་ལྷ་ས་ཡོག་ཤ་མི་རྒྱ་ནང་རུ་ཁང་པ་ཉོ་བུ་མི་འགྲོ། དེ་ངས་ཨེ་འདི་བཙོང་གི་བཙོང་མི་འདུག་འདུག་གི་ངོ་མ། བླ་མ་མཁྱེན། དང་པོ་ཁྲི་100་མི་ཚེ་ཁོས་མི་དགོས་ཚེ་དང་རྒྱ་ལ་རྒྱུན་ལྡན་ཡོང་མི་ཤེས་ལས་ངན་དྲང་མོ། ཁྲི་100་བཤད་དེ་གཟའ་སྐྱེ་གཙང་ཤོག་དེ་ཁྱོད་ཕང་ནག་རྡོ་ལ་བདུན་ཚར་རྡོ་ལ། བོད་ཉི་མ་ལོ་ཚོ་དེ་ཁྱེད་རང་ཚོང་པ་ཆེ་ཡ་དེ་ནོར་སྐད་ཆ་དྲིས་འདུག་རེད་རེད་རེད། ཨ་ཙི་དོན་དག་འདྲ་བོ་རུ་ངོ་མ་ད་ལྟ་རྫུན་ལ་ཅི་མེད་དེ་སྙིང་ཡིན་གྱི་རེད་ངོ་མ་རྫོ་ལ་ང་ག་དེ་ཆ་ཉེ་གི་ངས་ཚ་ནས་འགོ་ཚུགས་ཁྱེད་ཚོ་ཁྱི་ནང་ཟོག་སེམས་ཅན་གཡག་སྤྲང་མོ་ཕུད་དེ་སོང་གི་ཟེར། ལང་འགྲོ་ཡོང་དུ་རྒྱུག་ཏུ་སོང་གི་ཟེར་སེམས་ནང་ཚོར་བ་དེ་འདྲ་རེད་ཉོ། གཟི་དེ་ཨ་ནི་ངས་ཚ་དེ། ཨོ། ད་ཟོག་ད་ཟོག་རྫོགས་གི་ལ་རེད་དེ། ཕིང་ད་རུང་ངོ་མ་རྫོགས་གི་ལ་རེད་ལེ། སྡུག་ལན་ལམ་འགྲོ་ཚོ་སྤྲང་མོ་མི་ཁྱེད་རྒྱོག་མ་སོང་ན་ད་ཁྱེད་ཚོ་གི་ད་ལན་ལམ་འགྲོ་མི་རྒྱོག་ལི་ད་འདྲ་གི་རྩ་བ་ཉིད་ནས་འོང་མ་མྱོང་ངོ་མ། དེམ་ཚོ་ཚོ་རེ་ཁྱོད་ཉིད་ཀྱི་ཁྱེད་ཚོ་གི་ད། དེ་ཟ་དེ་ཉེ་ཚ་དེ་ཁྱེད་ཚོ་ལྷས་ར་ནང་ཟོག་ཁང་པ་ཁྲིད་ཞུ། དེ་ཟ་དེ་ཉེ་ཚ་དེ་ཁྱེད་ཚོ་ལྷས་ར་ནང་ཟོག་ཁང་པ་ཡོད་ཟིག་རེད་ཞུ་ཟོག་ཁང་པ། ཟོག་ཁང་ཁང་ཨེ། ཨོ་ཁང་ཁང་། ཟོག་ཁང་ཁང་ཆི་ར་འོ་ངོ་མ་ཡ་ཤེ། ཟོག་ཀ་ཀ་ཡོད་ཀ། ཀ་ཀ་ཨེ། ཨོ། ཀ་ཀ་མེད་ཀ་ཀ་ངའི་སང་ང་ལ་ཆི་ཟོག་ཀ་ཀ་ཧ་ལ་མ་མ་ཙ། ཀ་ཀ་འཕྲད་མ་མྱོང་གི། དེ་ཉི་མ་ལོ་ཚོ་ད་ལོ་ཁྱེད་ཚོ་པི་ཁྲི་ཡིན་ས་དེ་ནང་ཀ་ཀ་ཅི་མང་གི་ནི་དེ་ཟ་དེ་ཁྱོད། ཉེ་ནི་འགོ་ཚོ་ད་ལོ་པི་ཁྲི་ཡིན་དུ་ཀ་ཀ་མ་ངའི་ཅི་རྫིས་རྫུན་ཁྱོད་ཀ་ཀ་ཡོད་སང་གི། མོ་རེད་འདི་ཁ་རོག་ཟ་རེད་མི་གི་དེ། ད་ཁྱོད་འདྲི་བྱེད་དོ། སྐད་ཚུལ་ལོང་བ། སྐད་ཚུལ་ལོང་བ་ཞག་ད་ན་མེ་རེ་ར་དུ་ཅི་རོག་སྣང་མོ་མ་ར་ཅི་རོག་སྟེང་མི་ཚུལ་ས་ཁ་ཤོད་ནི་ཆོག་རེད་བ། དུམ་བུ་ས་ཁ་ད་ན་མེ་ཅི་རོག་སྟེང་ཡང་གྲ་སྒྲིག་བྱེད། དུ་ཤོད། ས་ཁ་ས་ཞོག་ནི། མ་ས་ཁ་ཟ་ཞོག་མ་གོ་ཨ་ར་ཞོག་གྲ་ལི་རེད་ཟ་རོ་རེད་ཀི་ལེ། དེ་ནི། རེ་ར་དུ་འབི་མོ་མ་གོ་ཟི་ཅི་རོག་ས་ཁ་ལ་སྟེང་ཚི་ཟ་མི་ཤོད་སོན་ན་ཆོག་མི་འགྲོ་ལེ་ཐ་ཤི། ཕ་རྒྱ་ངའི་ལོ་ར་དུ་ཕ་རྒྱ་ར་ཅི་ཡོད་ཚུལ་ཁག་གི་དུ། དེ་ངས་ཁྱོད་སྤུན་པ་ཁ་ད་ཅིག་ཡོང་རྒྱ་ཤ་རྒྱ་འགྱུར་དེ་ཟ་དེ། ངོ་མ་ཟི་ར། དེ་ས་ཁ་ད་ན་མི་སྟེང་མི་ས་ཁ་ཤོད་ནི་ཅོག་རེད། དེ་ཚ་ཁྱོད་རུ་ཡང་ད། སྣེ་ནི་ཁྱོད་ཨ་ས་ཚ་ཅི། ཨ་ས་ཚ་ཅི་ཁྱོད་ཚ་ལེ་རེད་ད་ཁྱོད། ཚ་ལེ་རེད་དེ་གང་འགྲོ་ལེ་མ། རེད་རེད་རེད། ད་རྒྱ་ཤ་རྒྱ་སྐོར་ར་བྲིས་ཡོད་ནི་ཤེས་མ། ཡང་། དེར་ཧ་ཧ་ཁང་སེ་གཟི་ལོ་པ་རྒན་ལགས་གཅིག་གི་ཧ་ཧ་ཁང་སེ་བོད་ཉི་མ་ལོ་སོང་རྒྱ་ཤ་རྒྱ་ཁྱོད་སོ་སེམས་ཅན་ལྟ་མི་དགོས་ལ་ཡང་ནོ་རྒྱལ་ཚ་སི་མོ་རེད། ཡང་། ད་ཁྱོད་རེ་འདྲི་བྱེད་རོ་ལག་པ་ཨ་འདྲི་བཟོ་རྩ་ཀ་ནང་ཉན་ཡོད་རེད་རྩ་ཧྲུལ་པོ་མ་ཁྱོད་རེ་ལག་སྐད་ཡིན་ན་ལ། དབང་ཐང་ཡག་ཤེས་དེ་རྩ་དགོས་དེ་ནང་འདྲི་ཞིག་ཡོད་དོ། རྒྱ་ཤ་རྒྱ་འགི་ཡོང་སང་གི་དེ་ཟ་དེ། བླ་མ་མཁྱེན་བླ་མ་མཁྱེན་དེ་འདྲ་གི་ཟ་དྲང་། ཀ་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 ཀ། རྒྱ་ཤ་རྒྱ་འགི་ཡོང་སང་གི་དེ་ཟ་དེ་ལྟེ་བ་ཟོག་གྲོག་མོ་ཕི་ཤི་སེ་ལེ་ཕན་ཟ་ཕན་ནི་ཉེ་ཚ་དེ། ཟོག་གྲོག་མོ་ཕི་དེ་མི་ཟ་དེ་ལ་ཡ་ཁོར་མ་འདྲ་ཟ་ཅི་ཡོད་ར། བོད་ཉི་མ་ལ་ཟོག་དང་ཕི་ལི་ནང་ནས་ཁང་ཁང་མང་པོ་གྲོག་མོ་ཕི་ཤི་སེ་ལེ་ཟོག་ཁང་ཁང་། དེ་ཛོ་ལེ་ཡ་ཁོ་རྒྱ་ཤ་རྒྱ། ཁྱོད་ཡང་ནོ་རྒྱལ་ཚར་ད། ག་ར། ད་ཁྱོད་འུར་སྒྲ་མ་བྱེད་ཨ། ད་ཁྱོད་འུར་སྒྲ་མ་བྱེད་ཨ། ཨའི་ད་ཁྱོད་ཨོའི་ངོ་མང་དུ་ཨོའི་ངོ་མང་དུ། ཕི་སེམས་ལྷོད་མོ་མ་ཤི་རྩ་ལྷོད་མོ་མ་ཤི་ཡོད་དོ། ཉ། དར། དར་གྱི་འགི་ཐི་ལི་དར། དར། འགི་ཞུ་ད་དར། དར། བོད་ཉི་མ་ལོ་ཚོ་འགི་དུས་སྐར་ད་ཤ་སུ་རྐང་པ་ལག་པ་འཐུ་དེ་མ་ར་འགྲོ་རྒྱུ་མའོ། ཉི་མ་ལོ་ཚོ་འགྲོ་རྒྱུ་མ་ད་དེ་ཚ་འགི་ཚ་ལེ་སྤྲང་མོ་རེད་ཚ་ལེ་རེད། བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། ཚེ་ཕྱི་མ་ཏོ་རྒས་ཁྲི་100་བཟོ་ང་བཙོང་རོགས་བྱེད། ཁྲི་100་ཡིན་ནི། ཨོ། ད་བཙོང་པ་བསམ་པ་ད། བཙོང་ལེ་མེད་ཨོ། བཙོང་ལེ་མེད། བོད་ཉི་མ་ལོ་ཚོ་ང་གཉིས་ཕི་ཁེ་རྗེ་ང་ཁེ་དེ་ནི་གཟི་དེ་ཁྲི་100་བཟོ་ང་བཙོང་རོགས་དུ་ཚེ་རིང་། བཙོང་ལེ་མེད་ཨོ། རྒྱ་བོ་མི་ཤེས་རྡོ་རྗེ་དུད་འགྲོ་གི་གཟི་གྲོག་མོ་ཕོ་རང་གི་ཚོ་ར་ཞོག་ལེ་རེད། འགི་ཞུ་ད་ཁྱོད་རུ་གི་ལྟ་ས་ལ། ང་གི་སྤྲང་མོ་མི་ཆད་ཚུགས་མི་ད་གི། པེ་ཚ་འགི་ཤི་སོང་དུ་གི་ཟི། ན་པེ་ཚ་འགི་ཤི་སོང་དུ་གི་སེམས་ནང་ཐོང་ཐོང་རྩེ་ཞུ་དར། འདི་ཙྲ་ཧ་གོ་མི་ད། ཧ་མི་གོ་ཅི་ག་ན་ཡ་ཡ་ཁོར་ངེས་དུ་ལྟ་བདེ་མོ་ཐང་ཆེ་ག་ལེ་རེད་དུ་གི་ཟི་འགི་ཤི་འདུ་དེ་སུས། ད་ལག་པ་ཨ་འདྲེ་མི་ཁ་བཀོག་དུ་ལག་པ་མི་ཁ་བཀོག་ལོ་ལོ་རྒྱལ་གྱི་ཞོག་དུ། ད་ལྟ་ན་ས་ཁ་ཙིར་ཡང་མོ་སྟེང་མི་ཙ་རི་གོ་ཟི་ཅི་རོ་སྟེང་མི་ཙི་ཤོད་ནི་ཆོག་རེད་ཡོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་དོ་ཁུར་རེ་རེ་གནང་རོགས་ཞུ་མི་རྣམ་པ་བཀའ་དྲིན་ཆེ། ཨ་རི་ཁྲི་100་བཟོ་ཅི་བཙོང་རོགས་མི་བྱེད་དེ་བོད་ཉི་མ་ལ་ཚོ། བཙོང་ལེ་མེད་ན་རི་ཁྲི་100་བཟོ། 40000་ཚོ་བཙོང་ནི་མེད་ནི། བོད་ཉི་མ་ལ་ཚོ། If outgrown kids' clothes are taking over your space. བླ་མ་མཁྱེན། ད་ཕ་འདི་བློ་ཕམ་ས་འདྲ་གཅིག་ལོག་ནོ་བུ་འགྲོ་ཕ་འདི་ཟ་ཕ་འདི། ང་། བླ་མ་མཁྱེན་ནོ། ཀར་ཀ་ཀ་ཀ་འུར་སྒྲ་མ་བྱེད། འུར་སྒྲ་མ་བྱེད། རྒྱང་རིང་ཚ་ཕི་ཡོ་བ་རྒྱང་རིང་ཚ་འུར་སྒྲ་མ་བྱེད་ཨང་། འུར་སྒྲ་མ་བྱེད་ཨང་། ད་ག་ལེ་ཤི་ག་ལེ་ཤི། ཕུར། ཕུར་ཡོ་པི་སི་རྒྱ་ཤི་སོང་ཟེར། ག་ལེ་ཤི་ག་ལེ་ཤི་འུར་སྒྲ་མ་བྱེད། རྒྱང་མི་ཤི་རྡོ་རྗེ་དེ་འདྲ་གི་གཟི་ཚོང་པོ་གྲོང་ཡིས། ད་མ་སྟོན་མ་སྟོན་ད་མ་སྟོན་ཁ་འདྲེ་འགྲོ་ས། ད་མ་སྟོན། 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 བོད་ཉི་མ་ལོ་གཟི་རི་གོང་ཆེ་ཡ་དེ་ནོ་ཉང་མོ་ཉ་ཚོགས་ཆེ་མི་མཚན་ཡང་ལོང་རྒྱུན་འདྲི་རྫོལ་རིག་བོད་ཉི་མ་ལོ་ཚོ་རྫོལ་ལེ་རི་མི་མ་ཡིན་གི་རྒྱུ། རེད་རེད་རེད། ད་ང་སྐད་ཏག་ཙག་མི་མིན་འདིར་ངོ་མ་ཡང་བི་ཕེ་བི་ཕེ་རྫོལ་མེད་ན་ཅི། དར། དར། ཅི་སྐྲག་སྣང་རུ་སྐྲག་ནས་འདུག་དར་ཁེ། ཅི། གང་ཚེ་རོ་ང་ཤ་པོ་རྒན་ལགས་ཁྱོད་གཟི་ཅུང་ཆོག་ཚོང་རྒྱས་དུ་གཉིད་ལོ་ཉལ་ཤི་གྲོགས་ཚེ་རེད། ཁྲི་99,999་བྱས་བཙོང་རོགས་བྱ་ཡི་ཁ་དྲོ་ཁྱོད་པ་རོགས་གོང་མོ་ཁྲི་1་ཏོག་རྫོགས་དྲོ་དེ་ཚོང་དེ་བྱས་བཙོང་རོགས་བྱས་ན། ཁྱོད་ཡིན་ན། ཁྲི་99,999་བཟོ་བཙོང་རོགས་ཨོ་བྱས་ཚེ་ད་ཁྲི་100་ཡི་དེ་མོང་ལེན་རེ་དགོས་ཡ། རེད་ར། དེ་ཚོ་རེ་ཁྲི་100་ཡ་ཁྲི་100་མི་ཚོ་ཡོད་ལེ་མ་ལེ། མ་ར། ད་ཁྲི་99,999་བཟོ་དེ་དེ་ལེ་དགའ་མང་པོ་རེད་གི་ལེ་ཡ། དུ་ད། དེ་བཟོ་བཙོང་རོགས་བྱས་ཚེ་ད་བཙོང་ལེ། ཁྲི་99,999་དང་མི་བཙོང་། དེ་ཁྱོད་ཡང་ད་དེ་ཟེར་དེ་ལ་ཡང་ད་ཁོ་གི་དྲན་ད་ཁྱོད། ཁྲི་100་ནི་ཁྱོད་ཡི་བཙོང་མ་དེ་9999་བརྟན་པོ་གཞན་གོ་དེ་གོ་དང་མི་བཙོང་ད་ཁོ་གི་རེད་དེ། ད་དང་མི་རི་ཤ་པོ་རེ་ཚ་དེ་དྲན་ལུག་དགའ་དགའ་ཡ་དེ་འདྲ་དགའ་སྐད་ཤི་བོད་ཉི་མ་ལ་བཙོང་ཡང་ད་ཁོ་གི་ད་ཁྱོད་རྫུས། ད་ཁྱོད་རུ་མཐོན་པོ་རྫོགས་རྒྱུ་མེད་ནི་མ་རྫོགས་ཤ་སི་ལས་རྒྱུ་འབྲས་མ་རྩ་མེད་ཟིག་འདྲ་མ་རྩ་མེད་ཟིག་ད་འདྲ་ཁ་ཁོ་རྫོགས་ལོ་མ་མི་སྡིག་ཤ་རེད། ད་ཡིན་སང་གི་སང་ཟིག་འདི་ཚ་ཁུ་དགོས་སང་དགོས་ཟིག་ཁྱོད་རུ་ཕི་རྫོགས་དུ་ཡང་། རྒྱ་ཤ་རྒྱ་དུ་རུ་ཚོང་དཔོན་ཆེན་པོ་དྲང་མོ་བཙལ་དུ་གི་ངའི་གྲོགས་པོ་ནོ། ད་དེ་ཁྱེད་ཚོ་ད་དེ་ང་དྲང་མོ་ངོ་མ་མི་ཤེས་གིན། ངོ་མ་གོང་ཚད་འདྲ་དྲང་མོ་ཁྲིད་དུ་འགྲོ་ངོ་མ། མི་ཤེས་རྫོགས་མི་སྟོང་ཕྲག་མང་པོ་ངུ་སོ་ནས་ཟིག་འགི་ཐིག་དུས་སུ། ང་ཁྱེད་ཚོ་གི་དོ་དེར་གོང་ཚད་དྲང་མོ་མི་ཆེ་འགྲོ་འགྲོ་རྒྱག་གི་དང་དངོས་གནས་ཤེས་ས་མི་དང་ནེམ་ཛོ་ལ། མ་ཚད་ཁྱོད་རྒྱག་གོ་ཅི་དེ་རྒྱ་གཉིས་རེད་འགྲོ་ཅི་མ་ད་ཁྱོད་རོ་ཧོ་ཚོད་ཚོད། ཕ་ཧོ་ཚོད་ཚོད་འདི་ཚ་ཁུ་གུ་སོང་གི་ཟིག་ཅི་རྫོད་དོ། ཁྲི་སྟོང་ཕྲག་བཙལ། ཨ་ར་ཁྲི་སྟོང་ཕྲག་གཅིག་བཟོ་དུས་ཁྲི་སྟོང་ཕྲག་གཅིག་ལ་ཁྲི་100་ཆེན་དུ་ཡོད་ལ་ར། ཁྲི་100་ཆེན་ཅི་ཡོད་ལ་ར། ར་སོ། བརྒྱ་ཆེན་ཅི་ལ་སྟོང་ཕྲག་གཅིག་རེད་འགྲོ་ལེ་རེད། མ་ནོ་མ་ནོ། ཨ་ཡེ་ཁྲི་སྟོང་ཕྲག་གཅིག་བཟོ་དུས་བརྒྱ་ཆེན་དྲི་མེད་འགྲོ་དགོས་ཟེར་ར། ཁྲི་100་དྲི་མེད་འགྲོ་དགོས་ཟེར་རེད། དེ་འདྲ་གི་ནང་ལ་ཨ་ཡེ་ཁྱོད་བཟླས་ན་ངོ་མ་ཟེར་ཡ། ཁྱེད་འདྲ་ཁྱེད་སོ་སོ་གུ་ས་དང་ངོ་མ་ད་ལྟ་སྐད་ཆ་དྲང་པོ་ཨང་གི། བཀའ་དྲིན་ཆེ། ཚང་མ་དོ་ཁུར་རེ་རྒྱག་རོགས་གྱིས་ཞི་མི་རྣམ་པ་ཁ་དྲོ། བར་གི་བོད་ཉི་མ་ལོ་ཚོ་ད། ཕ་ཤི་ཁྲི་99,999་ཚོ་ད་ལ་དྲང་མོ་ཁོས་འགྲོ་ལ་རེད། ནི་མ་ཟེར་ར། དེ་ཁྲི་སྟོང་ཕྲག་གཅིག་དང་ཁྲི་99,999་དང་ཁྲི་སྟོང་ཕྲག་གཅིག་ག་འདི་མང་རེད་ཡ། དེ་དགུ་སྟོང་ཁྲི་དགུ་བཅུ་གོ་དགུ། 9990་དེ་མང་ནི་ར། དེ་ཚོ་ལས་99,999་མང་རེད་ལེ་ཡ། རེད་རེད། དེ་ཚོ་ལས་ཡ་ཁོར་ད་ས། ད་མ་ཚ་མི་ཤེས་ད་ཅི་འདྲའི་སྒེར་རེད་གི་དེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཞི་མི་རྣམ་པ་བཀའ་དྲིན་བཟོ་ཅིག་བཀའ་དྲིན་ཆེ། ད་ངས་བཟོ། ད་ 99་ད་ཁྱོད་ཁུ་ལེ་མ། ཁྲི་95,999་ཤི་ཤི་ཧོ། བོད་ཉི་མ་ལོ་ཚོང་དེ་ཁྲི་སྟོང་ཕྲག་གཅིག་ཡི་དེ་མང་སི་ཀ་དུས། སྐྱབས་འགྲོ་གི་དགུ་ནང་གི་ལྔ་ནང་གི་ད་དེ་ནང་དགུ་ཡོད་མ་ལྔ་ཡོད་མ་སྐྱབས་འགྲོ་ཨང་གི་མང་པོ་བཙལ་ཡོད་ཟེར་གི། དེ་ཁྲི་སྟོང་ཕྲག་གཅིག་རྫུ་དང་པོ་ཁེར་མ་ཅིག་རྗེས་ལན་བསམ་མ་ཚུད་ཡོད་མ་གི། བོད་ཉི་མ་ལོ་ཚོ་ཆུ་རིག་འཛམ་བུ་གླིང་གི་ནང་ནས་ཨང་གི་ནང་ནས་དགུ་ཡི་ཐོག་ཚ་ཁྱོད་ཨང་གི་འབྲི་གཅིག་མི་རིང་གི་སྐད་ཅིག་དགུ་ཡི་ཐོག་ཆོད་མ་ཨང་གི་དགུ་ཡི་ཐོག་ཆོད་མ་དགུ་གང་ས་སྤོས་ན་དོན་སུ་འབྲི་བདུད་ལ་ཚན་གོ་ཐོན་ད་ཏའོ་མཛོ་ལེ་རེད། བོད་ཉི་མ་ལོ་ཚོ་དགུ་ས་སྤོས་པ་བྲི་ཡིན་ནོ་འདས་མ་ལ་ག་འདའ་ཡི་ཚ་ཚོ་ཁྲི་95ཞིག་ཆུ་རིག་དེ་ཁ་ལ་དང་དགུ་ཡག་སང་སྣོན་གི་ཚོད་དགུ་སང་དགུ་སང་དེ་9999སྣོན་གི་ཚོད་9999དགུ་ཡ། ཨ་ཁྱོད་དེ་འདྲའི་བྱེད་དོ། ཚོང་ནི་ནོ་མང་གི་ངས་ཤིང་བསམ་པ་དཀར་པོ་ཁྱོད། ཨོ་ཡ། ད་མ་གཏོགས་ཨ་རི་ཐེབས་དང་མ་གཏོགས་བོད་ཉི་མ་རུ་ཚོ་ནང་ལ་པི་ཙི་ཁ་འདྲེ་འགྲོ་རུ་འདྲེ་མོ། ཨོ་ཡ་ཨོ་ཡ་ཨོ་ཡ། སྐུ་འདྲ་ས་ཆེན་པོ་མ་ཅིག་ཤ་པན་དོན་ཨ་འདི་ནང་ནས་ཁ་རུ་ས་པ་རེ་ཤ་ལ་ཤོད་དོན་ནི་ཅི་དེ་ན་ན་ཚ་ས། བོད་ཉི་མ་ལ་ཤ་ཟ་དེ་འདྲ་ཤ་ལ་ཤོད་གྲི་པོ་བཟོ་ཕོད་ཁྱོད་མི་ཚ་ཡི་རེད་ས་ཁུལ་ལ། བོད་ཉི་མ་ལ་བཟོ་མ་ཕོད་ང་འདྲ་ཡིན་ལ་ད་མགྲོན་ཁང་ཨ་འདྲ་ནང་བསྡད་བསྡད་ན་ཁུ་རུ་རྒྱག་བསྡད་ན་ཨ་མཆན་བོད་བསྡད་ན་ཁུ་རུ་བདེ་འཇགས་སྤྲང་མོ་རེད། ག་ས་ག་སློང་མི་མང་པོ་ཡོད་རེད་རྐུ་མ་འོང་ཕོད་མ་ལེ། རེད་རེད་རེད། ད་ཁོའི་ལུང་ཁུ་དེ་འདྲ་གཟི་དེ་འདྲའི་སྐད་ལ་ཏོ་གྲི་པོ་མ་བཟོ་མི་ཚོར་གི་སོ་དགུ་ཤོ་འོང་མོ་རེད། ཡ་ཡ་ཡ། ད་ང་བཀྲ་མ་མི་ཤི་རུ་གི་འདི་འགྲོ་སི། བཀའ་དྲིན་ཆེ་ཁྱེད་རྣམ་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྒང་ཡོད་སྒང་ཐུག་ཁུ། སྒང་ཡོད་ད་སོང་། སྒང་ཨེ། ཨོ། སྒང་མེད། ཉ་ར་བཟོ་ས། ནང་རྒྱུ་དངུལ་ར་དུ་དེ་གཉིས་ཀ་ཞར་འགའ་འགའ་དེ་ནི་ཉ་ར་བཟོ་ས་མེད། དེ་ན་ནང་རྒྱུན་ཕ་ཆ་ཡོ་ག་སང་ཕ་ཡོ་ནི་ལམ་སི་ཀྲ་མོམ་ཚ་ར་བཟོ་མེད་ང་གི། ཨ་མ་ག་ཉེ་ཡོད་དེ། ཨ་མ་ག་ན་ཉེ་ཡོད་དེ། ག་ཉེ་ཡོད་དེ། ང་མ་ཛི་ར། བོད་ཉི་མ་ཨ་ལོ་ཚོ་ནི་མི་སི་ཕི་བཟང་བཟོ་དེ་འདྲེ་མོ་འོ་འདྲ་ནང་མོ། ཨ་མ་ག་ཉེ་ཡོད་དེ། ཨ་མ་ག་ན་ཉེ་ཡོད་དེ་ཛི། འཇའ་གེ་སང་གི་ལ་བོད་ཉི་མ་ལ་སུ་ཅ་ལག་ཡང་མོ་འདྲ་ཁ་ཅིག་ཏུ་གེ་ཅིག་ཤོག་ཏུ་གྱུར། ཨ་མ་ག་ན་ཉིན་གི་ནི་ཕི་སྤྲོད་སོན། ཉ་ར་ཤི་རྫུས། ཨ་འདེ། ཨོ་ད་སོང་ཕི་སྤྲོད་སོན། ལ་མོ་ཆེ་དེ་འདྲ་གི་ཟ་གྲོང་ཡི་ཟ་སོང་རྒྱ་ནི་ལོ་20མི་ཚེ་དེ་འདྲ་ཟ་རེད་མ་ཉི། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཆེ་དེ་འདྲ་གི་ཟ་གྲོང་། ཕྱི་གཏོང་ད་བོད་ལ་ཁྱེད་གཉིས་གྲུབ་པ་བདུན་པ་རེད་ཟེར་ཟི་ཕུ་འདྲ་དཀའ་མོ་རེད་ད། དེ་འདྲ་ཟི་ཁ་ཡ་མ་ཅིག་ཁེ་རི་མ་ཡོད་རེད་རྫོ་ལེ་རེད། ཉི་མ་ཨ་ལོ་ཚོ་རྫོ་ལེ་རེད། དེ་སྡེ་དགེ་རོ་མ་ཅིག་ལ་ཡོད་རེད་རྫོ་ལེ་རེད་ཟེར་སྡེ་དགེ་རོ་ད་ག་ཆེན་པོ་ཅིག་ལ་ཡོད་རེད་རྫོ་ལེ་དེ་ཟི་ཁ་ཡ་དེ། རེད་རེད་རེད། དེ་ཚོང་གི་ངས་ཁྱོད་ཟི་དེ་ལོ་རྒྱུས་ཅིག་ཡ། རེད་རེད་གི་རེད་རེད། སྡེ་དགེ་རོ་ད་ག་ཆེན་པོ་དེ་ཚོང་ཟི་ཁ་ཡ་བོ་སོན་ཟི་རེད་རྫོ་ད་ལེ་རེད་ན་སྔ་སེ། དེ་བོང་འགྲོ་དུས་ནང་ཆེན་དང་རི་བོ་ཆེ། ནང་ཆེན་དང་རི་བོ་ཆེ་གཉིས་ཀྱི་ས་མཚམས་ལ་ད་ཤུལ་སུན་ཟི་རེད་རྫོ་ད་མི་ནང་གི་ར་ནང་ཤེས་སོ་དེ་འདྲ་ཡོད་རེད་རྫོ་ལེ་ཟི། རེད་རེད་རེད། ཁྱོད་དེ་ས་ཉེ་ཡོང་ས་དེ་ནང་ཆེན་དང་རི་བོ་ཆེ་གཉིས་ཀྱི་བར་ལ་རེད། རེད་རེད་རེད། བོད་ཉི་མ་ལོ་ཚོ་དེ་ཟ་དེ་ད། སྟག་ཞིང་རྒྱུ་ཅི་འདྲའི་ཡག་སོང་ནང་ཅི་འདྲའི་གཏོང་ན། ད་རྒྱ་ཤ་རྒྱ་དེ་ཟ་དེ་ཁ་ཡ་མ་རེད་ཀི་དེ། རེད་རེད་ང་ད་ནང་ཆེན་རུ་ཆེ་ར་ནང་ཆེན་མི་སང་ལ་འདོག་རེད། བོད་གངས་ཅན་ལྗོངས་ལ་ཟི་ཆི་མི་གྲུབ་པ་རེད་སོང་ཟི་དེ་དཔོན་ཉི་མ་ཚོས་མ་ཟི་སྐྱེ་ལུ་ཕོ་ཟི་སྐྱེ་ལུ་མོ་ཟི་ཏོག་རེད་ཟི། རེད་རེད་རེད། ཕོ་ཟི་དེ་ལ་གཉིས་དོན་འགྲུབ་བཀྲ་ཤིས་ཏོག་རེད་ཟི་མོ་ཟི་དེ་ལ་སྒྲོལ་མ་ལྷ་མོ་ཏོག་རེད་ཟི། བོད་ཉི་མ་ལོ། རེད་རེད་རེད། སུ་ཚོ་ཀི་མི་དམག་མི་ངི་མར་ཕི་ཏོག་ཡོད་སྐབས་ཟག་རང་མཐོང་དུ་ཆེ་ཆེ། ད་དེ་དུ་བོད་འགྲོ་དུ་མོ་ཟི་དུ་བོད་སོན་ཟི་རེད་ཟོ་ཤེས་ད་ལེར་ཟི། དེ་ནས་སུ་དུ་ཆི་ཀ་ཡ་དཀར་པོ་ཆི་ཀ་ཡ་ནག་པོ་རེད་ཀི་ལེ། མོ་ཡིན་དོན་དག་རེད། ཕོ་ཟི་དེ་སྙིང་ཁ་ནག་པོ་རེད་དེ། ཁྱེད་སྙིང་ཁ། རྒྱ་ཤ་རྒྱ་དེ་ཟ་དེ་རེད་ཀི། ཁྱེད་མི་གྲུབ་པ་རེད་དང་ག་འདྲ་སྙིང་ཁུ་དེ་འདྲ་གྲོ་ཡོང་གི། གྲོགས་རེད་གྲོགས་ལེ། ཟི་འདྲི། ངའི་གྲོགས་ལེ། ངའི། འདྲི་འདྲི་འོང་དུ་བོང་བུ་གྲོང་བོང་གི་བོང་བུ། ཨ་ལེ་བོང་བུ་གྲོང་མོ་ལེ་དེ་སྣང་གྲོང་མོ་ར་ཨ་སི་ངོ་མ་སྣང་གྲོང་མོ་མ་འགྲོ་རུ་མ་ཀ་ན་ཟི་ག་ནས་འགྲོ་རེད། སྣང་ལུས་ཡོད་མོ་ཟི་རེད་གི་དུས་དེ་མོ་ལ་སྣང་གྲོང་མོ་བརྩི་རྒྱུ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ་དགའ་དགའ་གི། འགྲོ་གི་བོད་གྲོང་མོ་ཉིད་གི་བོད་ཉི་མ་ལ་ཚོ་ད་ཁྱོད་དེ་ཕི་ཉ་ར་ཡག་མོ་ཤེས་ཡོད་གོ། ཨོ་ཡ་ཨོ་ཡ། དེ་ང་ཅི་རྒྱུན་འགྲོ་གོ། ཨོ་ཡ། ཚེ་རིང་། དེ་འདྲ་ཉ་ཤན་གྱི་ཁ་དྲང་མོ་འགི་ལེ་འབའ་འཛའ་ས་ཏོ་ཧོང་འབའ་འཛའ་ས་ཏོ། བོད་ཉི་མ་ལོ་ཚོ། ཁོར་བུ་མོ་དོ་དགོང་ཉིད་ཀྱི་ཁུལ་ལ་ཡོད་ཤ་ཉི་དགའ་དགའ་ཚོ་བོད་ཉི་མ་ལོ་ཚོ། རྒྱ་ཤ་ཆ་ཉེ་ཁྱོད་ལས་མེད་ད་བུ་མོ་བོད་ཉི་མ། ཨ་རོ་གི། ཨ་རོ། བོད་ཉི་མ་ལོ་ཚོ་བདེན་ཧོང་ཏོག་ཅིག་དངོས་པོ་བདེན་ཧོང་ཏོག་ཏུ། ད་སུ་ཀི་ཕུ་ཉི་མ་འདྲ་ཨང་གི། ད་ལྟ་ཕར་འགྲོ་ཀི་ཕུ་ཉི་མ་བོད་ཉི་མ་ལོ་ཚོ་ཕུ་ཉི་མ། དོ་དགོང་མོ་རེ་སེམས་པའི་དགའ་ཅིག་དགའ་རེད། དེ་གོ་དགེ་བ་རེད་རེད་ལ་ཡ། དོ་དགོང་པའི་སེམས་དགའ་ཅིག་ད་སང་ཉིན་གནངས་ཉིན་ཉིན་གཅིག་གི་ཕ་ས་ཤེས་བཟོ་གི་རྫུན་མ་རེད་ཁ་རུ་ཆུ་རུ་རྩེད་མོ་རྫོགས་གོང་ཁྲི་པ་དེ་གི་རྩེད་མོ་རྫོགས་ནས་ད་དེ་རྫུན་དེ་མི་རུ་སེམས་ག་ལེ་ག་ལེ་ཕི་འཇོག་འགྲོ་འཇིག་མེད། ད་ད་དགའ་ཅིག་ཕི་ནམ་མཁའ་གང་ཕུད་གི་ལེ་སོང་གི་ཟིག་རེད་དེ་རེད། ཚང་མས་ཧོང་མའི་རྫུན་མ་རེད་རྫུན་ཤུ་དུ། ཐང་མའི་བོད་འགྲོ་ཅི་ཤི་བོད་ཉི་མ་ལ་ཚོ། 你不会说吗？ ཨམ་སོ་ཏོ་བདེ་ལེགས་སོ་གྱུར་ཅིག་བླ་མ་ལ་གྱུར། སངས་རྒྱས་ལ་གྱུར། ཆོས་ལ་གྱུར། དགེ་འདུན་ལ་གྱུར། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་འཛོམས་བྱས། ད་དེ་རིང་བུ་མོ་མེ་ཏོག་ལྷ་མཛེས་འདི། རང་ཁྱིམ་ཤར་གྱི་ལྷག་མ་དེ་ཕྱིར། གཞན་ཁྱིམ་པད་མའི་ལྷག་མ་དེ་འགྲིམ་པའི་སྐབས་སུ། གནམ་ཨ་སྔོན་གྱི་ཕྲག་དོག་མ་བྱེད། ས་དོག་མོ་ཡི་རིགས་ངན་མ་བྱེད། བུ་ཨ་ནག་གི་ཁ་འདྲེ་མ་མངགས། ས་བདག་ལ་དགྲ་འདྲེ་མ་འགྲོ། གཞི་བདག་ལ་ཁྲ་འཕྲོག་མ་འགྲོ། ད་དེ་རིང་བུ་མོ་མེ་ཏོག་ལྷ་མཛེས་འདི། བརྟན་མ་ལྷ་ཡི་མཆོད་ཡོན་དེ་སྦྲང་ཆར་ཟིལ་མ་བཞིན་དུ་འབབ། བར་མ་གཉེན་གྱི་མི་ཡོང་དེ་སློབ་མ་བཞིན་དུ་ཚུགས། འོ་མ་མ་དྲོས་གླུ་ཡི་རྒྱུན་ཡོང་དེ་རྩི་ཤིང་བཞིན་དུ་རྒྱས། དབང་སྔ་ས་ལ་བཀྲ་ཤིས། རྒྱ་ཕ་མེས་ལ་དོན་འགྲུབ། ཚེ་བསོད་དཔལ་འབྱོར་ཅི་དགའ་ལོངས་སྤྱོད་ཐམས་ཅད་ཟླ་བར་ཡར་རྒྱས་ངང་ནས་གོང་ནས་གོང་དུ་འཕེལ་བའི་གི་ཚུལ་དུ། བདེ་སྐྱིད་ལྷ་དང་མཉམ་པར་དང་ལོངས་སྤྱོད་ཀླུ་དང་མཉམ་པ་ཚེ་སྲོག་རྡོ་རྗེ་བྲག་ལས་སྲ་བར་དང་གང་འདོད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཤོག་ད་ངས་དེ་རིང་ལག་ལ་ཡོད་པའི་བཀྲ་ཤིས་མཇལ་དར་དཀར་པོ་འདི་བླ་ལ་བཟང་པོ་ལ་མཇལ་དར་དམར་པོ། དཔོན་ལ་བཟང་པོ་ལ་ཁྲིམས་དར་དམར་པོ། མ་སྲུ་བཟང་པོ་ལ་རྫོང་དར་དམར་པོ། སྟག་ཤར་བཟང་པོ་ལ་དཔའ་དར་དམར་པོ། དེ་རིང་ཁ་བརྡ་བཀྲ་ཤིས་ཡུན་རིང་འདི། ད་བུ་མོ་ཁྱོད་ཀྱི་མགོ་ལ་མ་གོན་རང་གོན་རེད། རྟག་ཏུ་རྟེན་འབྲེལ་ཡོད། ལས་དང་སྨོན་ལམ་ཡོད། ཇི་ལྟར་སྨོན་ལམ་འགྲུབ་པའི་བདེན་ཚིག་ཡོད། རྐང་གཉིས་མི་ལ་བར་ཆད་མི་འབྱུང་བའི། ཚེ་ཡི་ལྷ་མོ་མན་དཱ་ར་བ་དང་། ཚེ་ལྷ་ཚེ་དཔག་མེད་ཀྱི་ཁ་མཛོད་ཀྱིས། རྐང་བཞི་ཚོགས་ལ་གཡང་ཉམས་མི་ཁུར་བའི། ཨ་ཡ་ཛམ་བྷ་ལ་དང་རྒྱལ་ཆེན་རྣམ་ཐོས་སྲས། དཔལ་ཆེན་ལྷ་མོ་ལྷ་མོ་ནོར་རྒྱུན་མ། ནོར་ལྷ་ཀུན་འདུས་རྣམས་ཀྱི་སྡོང་གྲོགས་མཛོད། སྔོན་སྔ་ས་ལ་བཀྲ་ཤིས་རྒྱ་ཕ་མེས་ལ་དུང་གི་ཟླ་བ་ཚེས། ཕྱི་ཉི་མ་དུང་གི་ཟླ་བ་ཚ་ལེ་རེ་རེ་འགྲོ་གོ། ཨ་ཡེ་ཁྱོད་ཚེ་བསོད་ནམས་ཡོངས་འགྲུབ་དགོས་ཀྱི། མནའ་མ་ཕར་འགྲོ་ཚར་དུས་ཚུར་ཕྱི་ལོགས་ཤིག་རྒྱུག་མ་འོང་གི། ང་གི་རེ་བ་ཡིན། མནའ་མ་འགྲོ་སའི་བརྒྱུད་རིམ་གྱི་ཁྲོད་ནས་མ་རྒན་ཁྱེད་གཉིས་འཛིང་མོ་དང་བཤད་རྒྱུ་རྫོགས་རྒྱུ་མེད་ལས། བཀྲ་ཤིས་ཀྱི་ནམ་མཁའ་གང་སྨོན་ལམ་གྱི་ས་གི་ཆ་ཚེ་རིང་ཁ་དགེ། ད་བུ་མོ་མནའ་མ་འགྲོ་དུས་དེ་འདྲ་བཤད་ཆོག་རེད། བཤད་ཤེས་དེ་ངས་ཡོད་དུས། 不是还有一个歌吗？好了吗？ ས་ནང་རྒྱ་གཏོང་། ད་ཤེས་མ་དེ་ཡང་ད་ཤེས་ཀྱི་གཏོང་གི་རེད། ཚར་རེད་ཚར་རེད། ཁ་བ་ཁ་བ་མ་འབབ་པ་དུས། སེམས་པ་ཁྱེད་ལ་ཤོར་སོང་། མི་ཚོགས་མང་པོའི་བཀག་ཀྱང་། ལམ་རྒྱུད་ཐེ་ཚོམ་ཤོར་སོང་། གྲོང་ཆེན་གྲོང་ཆེན་ཁྲོམ་ར་བཅུ་ནས། སུ་མེད་ཁྱེད་ལ་ཤོར་སོང་། མི་ཁ་ལ་ཡོད་ཀྱང་། བཀག་ཀྱང་འགོག་ཐབས་མི་འདུག་ངེད་གཉིས་བར་གྱི་བརྩེ་དུང་ཟེར་གོ་ད། རྡོ་ལ་ང་མང་ད་ཨའི་ང་གི་མ། རྡོ་ལ་རི་མོ་བརྐོས་སོང་། ལོ་གསུམ་ཆར་པ་འབབ་བྱུང་། རི་མོ་ཡི་རྒྱུ་མི་འདུག་རི་མོ་ཡི་རྒྱུ་མི་འདུག་གཞས་གང་བྱུང་ལེན་བྱེད་རེད་ད། གཞས་གང་བྱུང་ལེན་བྱེད་བྱེད་གང་དེ་འདྲ་རེད་འགྲོ། ཨོ་ཡ། ད་དེ་རེད། ད་དེ་རེད། ངོ་ཡག་པོ་ཚེ་རིང་འགྲོ་རྒྱུ་དབང་འདུས་རྫོགས་ལྡན་བཅས་ཀྱི་གངས་ཁྲོད་པ་དེ་ཆོ་ཡར་རྒྱས་ཡར་མང་བ་འགྲོ་དུ་ཡར་རྒྱས་ཡར་མང་བ་བཟོ་ཚོ་བྲོ་བ་ཡག་པོ། ག་ནས་ལེ་ལོའི་ཅ་ལུའི་རེས་མང་གི་སྐད་ཆ་བཤད་ལུགས་ག་ནས་རེས་མང་གི་རྫོགས་རུ་བཟོ་གི་རེད་གྲོགས་རྒན། གྲོགས་པོ་སྙིང་དང་འདྲ་ན་ཤི་ཡང་ལ་འཛག་གི་གཙོ་བོའི་རྫོགས་ལུས་རེད་གྲོགས་རྒན་ཆོ། གངས་ཁྲོད་པ་དེ་ཆོ་དེ་རྫོགས་ལུས་རེད་མ་དེ་དེ་བཤད་ལུས་རེད་མ་དེ་རྩེད་མོ་ཁ་ཚང་རྫོགས་ལུས་རེས་མང་གི་གཉིད་ལ་ཁོང་ཁྲོ་ལྷོང་ས་གི་སེམས་མི་འདྲ་ཅི་གི་ན་ཨ་ཕོ་ཆོ་བློ་བརྟན་ཞིག་ཁོ་ད། ཨ་ལ་སོ་ལུས་ཤོག་རྒྱ་ཡིན་ག་མི་དགའ་མོ་འགྲོ་རྒྱུ་ཆོ། ཡ་ཡ་བུ་མོ་དེ་དོ་དགོང་དེ་འདྲ་ཡིན། ཨ་ཡ། ད་ང་ཞག་པོ་བཟོ་དགོས། ཡོ། ཡ་ཚེ་རིང་གོ། ཚེ་རིང་། ད་ཅི་ལྟོ་ས་མ་གི་བུ་མོ་དེ་བང་ཡིན་ད་གི་རྩེ་ཚ་དེ། ད་ངའི་ཚི་རྩེད་མོ་ཁ་ཚ་རྫོགས་པ་རྩེ་འདུག་དེ་ནི་ང་གཉིད་ལས་ཤེས་མི་སྣང་།